འདས་པའི་ཉིན་གསུམ་རིང་ལ་གྷ་ཛ་ས་ཁུལ་དུ་ཨི་སི་རལ་གྱིས་དྲག་པོའི་གཏོར་རྒོལ་སྤེལ་ཡོད་པ་དང་། ཨེ་ཇིབ་སྲིད་གཞུང་གི་བར་གནས་ཀྱི་ཐེ་བྱུས་འོག་ཏུ་ད་ལྟ་གཏོར་རྒོལ་དེ་རིམ་བཞིན་མཚམས་འཇོག་བྱས་ཡོད་ན་ཡང་། གྷ་ཛ་ས་གནས་ཀྱི་མི་ས་ཡ་2་ལྷག་ལ་ལས་ཀ་ཤོར་བ་དང་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཅིང་། དེ་ནི་ན་ནིང་ལོར་ཨི་སི་རལ་གྱིས་གྷ་ཛ་ས་གནས་ལ་ཉིན་11་རིང་ལ་གཏོར་རྒོལ་སྤེལ་ནས་ད་བར་གཏོར་རྒོལ་སྤེལ་བ་ཐེངས་གཉིས་པ་དེ་ཡིན་ཞིང་། ཨི་སི་རལ་སྲིད་བློན་གྱིས་ཁོ་ཚོས་ད་ལན་དམག་གི་རྒྱལ་ཁ་བླངས་པ་དེ་ལ་བསྔགས་བརྗོད་བྱས་འདུག། אני רוצה לפנות ངས་གྷ་ཛ་མི་མང་ཚོ་ལ་དེ་ལ་ལམ་ཁ་གཞན་པ་ཞིག་ཡོད་པ་དེ་ཤེས་འདོད་ཡོད། ང་ཚོས་མི་གཞན་གྱི་ཉེན་ཁ་ལས་རང་ཉིད་སྲུང་སྐྱོབ་ག་འདྲ་བྱེད་དགོས་མིན་དེ་ཤེས་ཀྱི་རེད་ལ། ང་ཚོས་མི་ཚོ་ལ་ལས་ཀ་མཁོ་སྤྲོད་བྱེད་ཡ་དང་འཚོ་གནས་ཀྱི་གནད་དོན་ཐག་གཅོད་བྱེད་རྒྱུ། དེ་བཞིན་མི་ཚང་མ་ལ་རྒྱ་ཡོད་པའི་ཐོག་ནས་འཚོ་བ་རོལ་ཐུབ་རྒྱུར་རོགས་པ་བྱེད་ཐུབ་ཀྱི་རེད་ཅེས་བརྗོད་འདུག། ཡིན་ནའི་ད་ལྟ་གྷ་ཛ་ས་གནས་མི་ཚོ་ལ་མཚོན་ན། ད་ལན་ཨི་སི་རལ་གྱི་གཏོར་རྒོལ་དེ་ཡིས་མི་རྣམས་ཀྱི་འཚོ་གནས་དང་ཁོར་ཡུག་ལ་དོ་ཕོག་ཚབས་ཆེ་བཏང་ནས། ད་ལྟ་གནས་སྟངས་དེ་སྔར་ལས་ཇེ་སྡུག་ཏུ་ཕྱིན་གྱི་ཡོད་པ་རེད། القصف هو ཨི་སི་རལ་གྱི་འབར་རྫས་ཡོང་ནས་ངའི་ཁང་པ་གཏོར་སོང་། ད་ལྟ་ང་ཚོ་སྤུན་ཀྱག་རྩ་ལ་བསྡད་ཡོད། ད་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་ན་ཧ་གོ་གི་མི་འདུག། ངའི་པཱ་ལགས་ལོ་སྔོན་མ་གྲོངས་པ་རེད། ད་ལྟ་ངའི་ཨ་མ་ལགས་དང་ངའི་སྲིང་མོ་གཉིས། སྤུན་ཀྱག་བུ་གཉིས། ང་ཚོ་ཚང་མ་ལ་ཐ་ན་ཟ་ཆས་ཉོ་སའི་སྒོར་མོ་ཡང་མེད། དེ་ཡང་གྷ་ཛ་དབང་སྒྱུར་བྱེད་མཁན་ཧ་མ་སི་ཤོག་ཁག་དེ་ད་ལན་གྱི་གཏོར་རྒོལ་དེའི་ནང་དུ་མཉམ་ཞུགས་བྱས་མེད་པ་དང་། དེ་ནི་གཙོ་བོ་ཧ་མ་སི་ཤོག་ཁག་གིས་ཨི་སི་རལ་ནས་ཐོན་པའི་རྡོག་སྣེ་སྐྱེལ་འདྲེན་དང་། མི་15000་ལ་ཨི་སི་རལ་ནང་དུ་ལས་ཀ་མཁོ་སྤྲོད་བྱས་ཡོད་པ་སོགས་ཀྱི་ཁེ་ཕན་ལ་བསམ་བློ་བཏང་བ་ཞིག་ལ་སྲིད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་འདུག། The biggest winner on the Palestinian scene is Hamas. པ་ལི་སི་ཐན་གྱི་ཆབ་སྲིད་གར་སྟེགས་ཐོག་ལ་རྒྱལ་ཁ་ཆེ་ཤོས་དེ་ཧ་མ་སི་ལ་ཐོན་ཡོད་རེད། ཐོག་མར་ཧ་མ་སིས་གྷ་ཛ་ས་གནས་ཡིན་པ་ནན་བརྗོད་བྱས་ནས་ཁོའི་དམག་འཁྲུག་དེ་ལ་སྟངས་འཛིན་བྱེད་ཐུབ་པ་ཞིག་ལ་ར་སྤྲོད་བྱས་ཡོད་རེད། Islamic Jihad. ད་ལྟ་གཏོར་རྒོལ་མཚམས་འཇོག་བྱས་པ་ཙམ་གྱིས་གྷ་ཛ་ས་གནས་ཀྱི་མི་ཚོའི་འཚོ་གནས་ཀྱི་དཀའ་ངལ་སེལ་ཐུབ་མེད་ཅིང་། ད་ལྟ་ས་གནས་མི་སུམ་ཆ་གཅིག་ལྷག་ལ་ལས་ཀ་ཤོར་ཡོད་པ་དང་། ས་གནས་མི་འབོར་ཕྱེད་ཀ་ཙམ་ཞིག་གིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འབྲུ་རིགས་རོགས་སྐྱོར་གནང་བ་ལ་བརྟེན་ནས་འཚོ་གནས་བྱེད་བཞིན་པ་རེད། There is restricted access to travel. ད་ལྟ་མི་ཚོའི་འགྲོ་འོང་ལ་ཚོད་འཛིན་བྱེད་བཞིན་ཡོད་པ་མ་ཟད། ཉིན་རེ་རེ་ལ་ཆུ་ཚོད་12་རེ་མ་གཏོགས་གློག་སྤྱོད་མི་ཆོག་པ་བཟོས་འདུག། སྐབས་རེ་ཉིན་རེ་རེ་ལ་ཆུ་ཚོད་4་རེ་མ་གཏོགས་གློག་སྤྱོད་ཆོག་གི་མི་འདུག། རྒྱུ་མཚན་གང་མང་ཞིག་ལས་ད་ལྟ་ས་གནས་ཀྱི་གཞི་རྩའི་སྒྲིག་ཆས་དེ་ཚོ་ཧ་ལས་པ་སྐྱོ་པོ་ཆགས་ཤག། དེའི་ནང་དུ་གཙོ་བོ་སྨན་རྫས་དང་འཚོ་བའི་སྒྲིག་ཆས་ནི་དཀའ་ངལ་ཆེ་ཤོས་རེད། ད་ལྟ་སྨན་པ་འགའ་ཤས་རྒྱལ་ཁབ་གཞན་ནང་དུ་གནས་སྤོ་ཚར་བ་རེད། ད་ལྟ་གྷ་ཛ་ས་གནས་ཀྱི་འཐུང་ཆུ་99.95་དེ་ཚ་ཁུལ་གྱུར་ནས་འཐུང་ཉན་གྱི་མི་འདུག། Are not drinkable. གལ་སྲིད་མི་ཆོས་ཐོག་ནས་གྷ་ཛ་གི་གནད་དོན་དེ་གང་མགྱོགས་མགྱོགས་ཐག་མ་ཆོད་པ་ཡིན་ན། རིང་མིན་དྲག་སྤྱོད་ཀྱི་གནས་ཚུལ་འབྱུང་རྒྱུ་དེ་ནི་དུས་ཡུན་རིང་ཐུང་གི་ཁྱད་པར་ཙམ་ལས་སྔ་ཕྱི་མེད་པར་འབྱུང་ངེས་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།